I often, you see, expressing, we really need Hindi chini bye bye. ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དང་རྒྱ་ནག་ལྟ་བུའི་མི་འབོར་དང་ས་ཁྱོན་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་ཕན་ཚུན་དབར་ཆབ་སྲིད་ཀྱི་ཆ་ནས་མི་མཐུན་པའི་གནད་དོན་ཆུང་ཙག་རིགས་ཡོང་སྲིད་ཀྱང་། དཔལ་འབྱོར་དང་ཆོས་ཕྱོགས་དེ་བཞིན་འཛམ་གླིང་ཞི་བདེའི་ཆེད་སྤུན་གྲོགས་ཀྱི་འདུ་ཤེས་འཛིན་རྒྱུ་གལ་ཆེ་ཡིན་སྟབས། རྒྱ་གར་གྱིས་དེར་སྣེ་ཁྲིད་ཐུབ་པ་བྱུང་ན་མདུན་ལམ་བཟང་པོ་ཡོད་པའི་ལམ་སྟོན་ཀྱང་གནང་སོང་། Express my very sincere gratitude to you. ཕྱི་ཟླ་7པའི་ཚེས་14ཉིན་བཙུན་པ་གོར་གོ་པལ་དཱས་ལགས་ཀྱིས་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་འདིའི་ནང་ཞི་བདེ་དང་བདེ་སྐྱིད། འགྲིག་འཇགས་སོགས་བཟང་པོའི་གཤིས་རྒྱུད་གོང་འཕེལ་གཏོང་གནང་མཛད་པའི་མཛད་རྗེས་ལ་འཛམ་གླིང་སྤྱི་ནས་ཆེ་བསྟོད་ཀྱི་བྱ་དགའ་སྣ་མང་ཕུལ་ཡོད་པ་མ་ཟད། སྐུ་ཉིད་ཀྱི་ལྷན་དུ་མཛད་རིམ་འདིའི་ནང་ཞུགས་རྒྱུའི་ཞལ་བཞེས་བཟང་པོ་ཐོབ་པར་བཀའ་དྲིན་ཤིན་ཏུ་ནས་ཆེ་ཞེས་གུས་བཀུར་ཆེན་པོས་འཚམས་འདྲི་ཞུས་གནང་སོང་ལ། Discussion with you, one Indian. རྒྱ་གར་གྱི་ཧིན་རྡུའི་ཆོས་པ་གོར་གོ་པལ་དཱས་ལགས་ནི་འཆར་འགོད་ལས་རིགས་ཐོག་སློབ་མཐར་སོན་རྗེས་ཧེབ་ལེཊ་པེ་ཀེཊ་བཟོ་ཚོང་ཁང་དུ་གློག་ཆས་འཆར་འགོད་ལས་རིགས་སམ་ཨི་ལེག་ཊི་རིག་ཨིན་ཇི་ནི་ཡར་གྱི་ཕྱག་ལས་ལོ་གཅིག་ཙམ་གནང་ཡོད་པ་དང་། དེའི་རྗེས་སྐུ་ཉིད་ནས་Hare Krishna Movement ཞེས་རྒྱལ་སྤྱིའི་ས་ཁུལ་གང་སར་ཡོད་པའི་ཨེགས་ཀོན་ཞེས་པའི་ཧིན་རྡུའི་ཆོས་ཚོགས་ཀྱི་ཚོགས་མིར་ཞུགས་ནས་ཧིན་རྡུའི་ལྟ་གྲུབ་ཐོག་སློབ་གཉེར་གནང་སྟེ་ད་བར་རྒྱ་གར་དང་རྒྱལ་སྤྱིའི་ས་ཁུལ་གང་སར་བདེ་སྐྱིད་ལྡན་པའི་མི་ཚེ་སྐྱེལ་ཕྱོགས། དེ་བཞིན་མི་ཚེའི་མདུན་ལམ་འཛིན་ཕྱོགས་སོགས་བརྗོད་གཞི་སྣ་མང་ཐད་སྤྱི་ཚོགས་ཁྲོད་སློབ་གསོ་གནང་མཁན་གྲགས་ཅན་ཞིག་ཏུ་གྱུར་ཡོད་པ་རེད། How was your upbringing? ཆོས་པ་སྐུ་ཉིད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱི་སྐུ་ཚེའི་ནང་དགོན་པའི་ནང་མ་བཞུགས་གོང་ཆུང་དུས་ཀྱི་ཁྱིམ་ཚང་དང་སྤྱི་ཚོགས། དེ་བཞིན་ཁོར་ཡུག་བཅས་ཀྱི་ཤུགས་རྐྱེན་ཇི་ཡོད་དང་། འགྲན་རྩོད་ཆེ་བའི་འཛམ་གླིང་འདིའི་ནང་དེང་སྐབས་མི་རྣམས་ལ་དངངས་སྐྲག་དང་ཁོང་ཁྲོ། ཞེ་སྡང་སོགས་ཉོན་མོངས་པའི་བློས་ཁེངས་པའི་དཀའ་སྡུག་ནས་གྲོལ་ཏེ་ཞི་བདེ་ལྷིང་འཇགས་ལྡན་པ་ཞིག་ཡོང་རྒྱུར་ཐབས་ལམ་གང་གཟིགས་ཀྱི་ཡོད་སྐོར་བཀའ་འདྲི་ཞུས་སོང་བས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། So usually I describe myself as a messenger of Indian thought. མགོན་པོ་གང་ཉིད་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེའི་རྗེས་འཇུག་པ་ཞིག་ཡིན་དུས། རྒྱ་གར་གྱི་གནའ་བོའི་མཁས་པ་ཚོས་ལོ་ངོ་སྟོང་ཕྲག་གསུམ་ཙམ་གོང་ནས་གསུངས་པའི་བྱམས་པ་དང་འཚེ་བ་མེད་པའི་ལྟ་གྲུབ་ལ་ཉམས་བཞེས་གནང་བཞིན་ཡོད་པ་དང་། དེ་དག་ཁྲོད་གནད་དོན་གང་འདྲ་ཞིག་ཡིན་ཀྱང་དེར་འཇོག་སྒོམ་ཙམ་མིན་པར་དཔྱད་སྒོམ་ཡང་ཏོག་ཙམ་ཉམས་ལེན་ཐུབ་པ་བྱུང་ན། དེས་དཀའ་སྡུག་གང་འདྲ་ཞིག་འཕྲད་ཀྱང་དེའི་འབྱུང་རྐྱེན་དག་གི་སྣང་ཚུལ་དང་གནས་ཚུལ་ལ་དབྱེ་ཞིབ་ཐུབ་པ་མ་ཟད། ཉོན་མོངས་པའི་བློར་གདོང་ལེན་བྱ་རྒྱུར་ཕན་ཐོགས་ཆེན་པོ་ཡོད་རེད་ཅེས་བཀའ་སྩལ་གནང་བ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་པ་གོར་གོ་པལ་དཱས་ལགས་ལྟ་བུའི་རྒྱ་གར་གྱི་གཞོན་སྐྱེས་ཚོས་རྒྱ་གར་གྱི་གནའ་བོའི་རིག་གནས་དག་སླར་གསོ་གནང་ནས། ཆོས་དང་མ་འབྲེལ་བའི་ཐོག་སློབ་གྲྭ་ཁག་ཏུ་དེང་དུས་ཀྱི་ཤེས་ཡོན་ལྷན་དུ་བསླབ་གཞིའི་ནང་བཅུག་ཐུབ་པ་བྱུང་ན། རྒྱ་གར་གྱིས་འཛམ་གླིང་སྤྱི་ལ་ཞི་བདེ་བསྐྲུན་རྒྱུར་ཞབས་ཞུ་བསྒྲུབ་རྒྱུའི་ནུས་པ་ཧ་ཅང་ཆེན་པོ་ཡོད་རེད་ཅེས་ལམ་སྟོན་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།